ཡ། ད་ནི་ཨ་མའི་གི་སློབ་དེབ་དང་པོ་གི་སློབ་ཚན་11པ། ཤོག་གྲངས་56རེད། སློབ་ཚན་གི་ཁ་བྱང་གསེར་ལུང་བ་ཟེར། དེ་ག་ན་དྲི་རྟགས་ཟིག་བཞག་བཞག་པ་ཚེ། འོ་གན་གི་ཁོ་གི་ད་འདི་དྲི་བ་ཡིན་ཁོ་གི་ད་བཤད་སྟངས་གི་ཆ་ནས་གསེར་ལུང་བ་ཟེར། ད་དེ་ཚིག་དྲི་བ་གི་ཚིག་ཡིན་འདི་ཁོ་གི་ད་ཐག་རིང་ན་ཨ་ར་ཟེར་ན་འདྲ་ཟིག་རེད། Le Louvre གསེར་ལུང་བ་ཟེར། Louvre ཟེར་གོ་ནོ་ག་ཧྥ་རན་སི་གི་འགྲེམས་སྟོན་ཁང་ཟིག་རེད། འོ། Louvre ཟེར་གོ་ནོ་ད་ཐག་རིང་ཟིག་ཡིན་ན་ཨ་ར་དེ་ཟེར་ན། Je voudrais aller au Louvre ཟེར། ད་ད་གི་Louvre ཟེར་གོ་ནོ་འགྲེམས་སྟོན་དེ་ན་ང་འགྱོ་དགོས་གི་ར། S'il vous plaît གསེར་ལུང་བ་ཟེར། S'il vous plaît ཟེར་གོ་ནོ་ག་ད་གཟོད་ཀྱི་ཨ་ཁུ་ལེ་ལེ་ཨ་ཅེ་ལེ་ལེ་ཟེར་བཏང་ན་ར་དེ་མོ་ཟིག་ཁ་མ་རེད། གུས་ཞབས་ཀྱི་ཚིག་ཟིག་རེད། གསེར་ལུང་བ་ཟེར། ད་ཐག་རིང་ཟིག་ཡིན་ན་ཨ་ར་དེ་ཟེར་ན་ར། Non ཟེར། C'est tout près ཟེར། Non ཟེར་ན་ད་མ་ཤེས་གི་རེད། ད་མ་རེད་ཟེར་ན་ར། Tout près ཟེར། སྤྱིར་བཏང་གི་près ཟེར་གོ་ནོ་ད་རྩིབ་ཟེར་ན་ར། Tout près ཟེར་ན་རྩིབ་ཏག་ཏག་གོ་ཟེར་ན་ར། ད་རྩིབ་ཏག་ཏག་གོ་རེད་ཡ་དེ་ཟེར་ན་ར། Vous prenez la deuxième rue à gauche. དེ་འདི་ནས་ཧར་སྐོར་ར་སོང་བ་དེ་སྲང་ལམ་གཉིས་པ་མོ་ནང་ནས་ཁྱོད་གཡས་ཕྱོགས་ས་འཁྱོག་པ་དང་C'est là ཟེར། འོ་ད་ན་འོ་ན་རེད་ཟེར། Là ཟེར་གོ་ནོ་ས་གནས་སྟོན་གོ་ནོ། འོ་ད་ན་འོ་ན་རེད་དེ་ཟེར་ན་ར། ད་ནི་compréhension orale ཟེར་ན། compréhension ཟེར་ན་understanding, understand ཟེར་གོ་ག་ད་གང་ལྟར་ཀྱང་ཧ་གོ་བ་ཟེར་ན་ར། Orale ཟེར་ན་སྐད་ཆ་ཟེར་ན་ར། ད་ད་མོ་ཞིག་གི་འདི་ཁྱེད་ཚོ་ནང་སྦྱོང་འདྲ་འགྲོ་ར། དེ་ནས་écouter ཟེར་ན། écouter ཟེར་ན་ཉོན་ཟེར་ན་ར། Cocher ཟེར་ན་ར། Cocher པ་ད་cocher ཟེར་ན། Cocher ཟེར་ན་རྟགས་རྒྱོབ་ཟེར་ན་ར། La bonne réponse ད་ནང་གི་ལན་ཡག་ད་གང་འགྲིག་ནི་ན་དེ་རྟགས་རྒྱོབ་དེ་ཟེར་ན་ར། Elle voudrait aller ཟེར། འོ་མི་དགེ་གང་འགྱོ་དགོས་གི་ཟེར་ན། À Montmartre ཟེར། Montmartre འགྱོ་དགོས་གི་ཟེར། À la Tour Eiffel ཟེར། ནི་ཨ་ཧྥེལ་ཁྲོ་བོ་སུ་འགྱོ་དགོས་གི་ཟེར། Au Louvre ཟེར། འོ་ད་འདི་ཚོ་ནང་གི་གང་རེད་དེ་རྟགས་རྒྱོབ་ཚུགས་ད་ལྟ་ནང་སྦྱོང་རེད། དེ་ནས་ད་གཉིས་པ་མོ་ར། Je voudrais aller à Montmartre ཟེར། Montmartre ཟེར་གོ་ནོ་ལྷ་ཁང་ག་རུ་ནི་ཡ་Montmartre ཟེར། འོ་དེ་འདི་འགྱོ་རྒྱུ་ཟེར་གོ་ནོ་ར། Pardon, monsieur, pour aller à Montmartre, s'il vous plaît ཟེར། ད་ལྟ་ཟེར་བཏང་ན། Pardon ཟེར་བཏང་ན་དགོངས་དག་ཁྱེད་ང་གཅིག་ཉོན་འདྲ་ཟེར་ནོ་ན་ད་དེ་མོ་ཟིག་ར། Monsieur ཟེར་ན་སྐུ་ཞབས་ཟེར་ན་ར། Pour aller à Montmartre། Pour ཟེར་ན་ཆེད་དུ་ཟེར་ན། Montmartre འགྱོ་ན། དེའི་ཆེད་དུ་འགྱོ་ན། S'il vous plaît ཟེར། ད་ལྟ་ཟེར་བཏང་ད་ཚིག་ཆ་ཚང་མ་ཤེས་ནོ་མ་གཏོགས་གང་ལྟར་ཀྱང་Montmartre ཟེར་གོ་ནོ་ས་ཆ་ཟིག་ཡིན་ར། འོ་དེ་འགྱོ་ན་ཆི་གི་འགྱོ་དགོས་ནི་ར། ཨ་ཁུ་ལེ་ལེ་ད་ཟེར་བཏང་འདྲ་ཟིག་ར། Prenez le métro ou le bus. Prenez ཟེར་ན་ད་ད་སྤྱི་སྤྱོད་རླངས་འཁོར་བླངས་ཡེ། ད་མིན་ན་མེ་འཁོར་བླངས་ཡེ་ཟེར་གོ་ག་བླངས་ནོ་ད་གི་དོན་དག་ར། Prenez ཟེར། Le métro ཟེར་ན་ད་མེ་འཁོར་ཟེར་གོ་གི་རེད། Ou ཟེར། O U ou ཟེར་གོ་ག་ན་ཡང་ན་ཟེར་ན་ར། Le bus ཟེར། ད་མིན་ན་སྤྱི་སྤྱོད་རླངས་འཁོར་རྒྱ་སྐྱ་ང་ཁྱེར་སོང་ཟེར། C'est direct ཟེར་ན་ད་ཇིའུ་ན་ར་དང་ད་རྒྱག་གོ་ནི་མ་ར་སོང་། ཐད་ཀར་ཡིན་ན་ར་ཤར་རྒྱག་ཡིན་ན་ར། Et à pied ཟེར། Et à pied ཟེར་ན་ཡང་ན་རྐང་ཐང་སོང་ན་ཟེར་ན་ར། Pied ཟེར་གོ་ག་རྐང་གི་དོན་ར། À pied ཟེར་ན་རྐང་ཐང་ཟེར་ན་ར། À pied c'est un peu loin ཟེར། À pied ཟེར་ན་རྐང་ཐང་། རྐང་ཐང་སོང་ན་ད་ཐག་ཅིག་རིང་ཡ་དེ་ཟེར་ན་ར། Un peu ཟེར་ན་ཙི་ཙི་ཟེར་ན། Loin ཟེར་ན་རིང་ཟེར་ན་ར། ད་དེ་ར། ད་དེ་ཤོག་གི་འདི་ཚོ་ད་མ་དོན་ན་ཤེས་གི་རེད། དེ་ནས་གསུམ་པ་མོ་ར། C'est à 10 minutes à pied ཟེར། འོ་ད་རྐང་ཐང་སོང་ན་སྐར་མ་10ཐམ་པ་རེད་ད་ཟེར། འོ་ནི་འགོར་ནི་མ་རེད་ཟེར། À pied ཟེར་ན་རྐང་ཐང་རེད་དེ། 10 minutes ཟེར་ན་སྐར་མ་10ཐམ་པ་རེད། རྐང་ཐང་སོང་སྐར་མ་10ཐམ་པ་འགོར་ནི་མ་རེད་ཟེར། Oh là là, mais où est la gare ཟེར། འབབ་ཚིགས། Gare ཟེར་གོ་ག་འབབ་ཚིགས་རེད། Mais où est la gare ཟེར། Gare འབབ་ཚིགས་དེ་གང་ན་ཡོད་ནི་རེད་དེ་ཟེར། On demande à quelqu'un ཟེར། ད་མི་ཞིག་ར་ཅིག་གཞན་པ་ཟིག་གཅིག་འདྲི་དགོས་ཟེར། On demande ཟེར་ན་དྲིས་ནོ་གི་དོན་རེད། À ཟེར་ན་ལ། ལ་སྒྲ་རེད། ལ་དོན་གི་ཕྲད་རེད། Quelqu'un ཟེར་ན་མྱི་ཞིག་ལ་ཟེར། ད་ཅིག་མྱི་ཟིག་གཅིག་འདྲི་དགོས་དེ་ཟེར། Oui ཟེར་ཏེ། Pardon, madame, monsieur, nous sommes perdus ཟེར། Perdus ཟེར་ན་བྱུང་སྤྱིར་བཏང་གི་ན། Perdus ཟེར་ན་བོར་བཏང་ནོ་དོན་རེད། ད་འདི་ནས་མིང་ཚིག་གི་སྐད་ཆ་བཤད་སྟངས་ཟིག་མགོ་འཁོར་ཐལ་ཟེར་གོ་ག་ང་བྱུང་དཔེ་མགོ་འཁོར་ཐལ་སོང་དོན་རེད། Perdus ཟེར་གོ་འདི་བྱུང་ན་བོར་བཏང་དོན་རེད། ངས་ང་ཆོ་བོར་བཏང་ཐལ་ཟེར་ན་ད། ཚིག་ངོས་ནས་ང་ཆོ་བོར་བཏང་ཐལ་ཟེར་གོ་དོན་དག་གི་ཅིག་ཟེར་ན་ང་ཆོ་མགོ་འཁོར་ཐལ་ཟེར་གོ་ནི་རེད། Nous cherchons la gare du Nord ཟེར། དགའ་བདེ་ནོ་ཟེར་གོ་ནོ་ད་འབབ་ཚིགས་ཟིག་གི་མྱིང་རེད། འོན་ཀྱང་དགའ་བདེ་ནོ་ཟེར་གོ་ནོ་འབབ་ཚིགས་དེ་བཙལ་གི་ཡོད་ད་ཟེར་ནི་རེད། དེ་འདྲ་མྱི་གི་གཞན་པ་བོ་དེ་ལ་དགའ་བདེ་ནོ། C'est facile ཟེར། དགའ་བདེ་ནོ་ཡིན། ད་ལྟ་སླ་མོ་ཡིན་ནི་རེད་ཡ་ཟེར་ནི་རེད། Facile ཟེར་ན་སླ་མོ་ཟེར་ནི་རེད། Allez tout droit ཟེར་ནི་རེད། Aller ཟེར་ན་སོང་ཟེར། Tout droit ཟེར་ན་རང་ཐད་ཀར་ཡར་འཁྱོག་མར་འཁྱོག་མ་ཡེད་ད་ཤར་རྒྱག་ག་སོང་ཟེར་ནི་རེད། Après la banque ཟེར། ན་ཧ་ར་སོང་ལ་དངུལ་ཁང་ཟིག་ཡོད་ཟེར། དངུལ་ཁང་དེའི་གཞུག་ནས་ཟེར། དེ་ཐོན་ནོ་གི་དེའི་གཞུག་ཏག་ཏག་དེ་ནས། C'est la première rue à droite ཟེར། དངུལ་ཁང་དེ་ཐོན་ནོ་གི་ད་གཞུག་ཏག་ཏག་ནས་ད་དེ་སྲང་ཤར་དང་པོ་མི་ནང་ནས་གཡས་ཕྱོགས་ཕྱོགས་གཏོང་ཟེར་ནི་རེད། དེ་ནས་ཧ་གི་ཟེར། C'est loin ཟེར། ཐག་རིང་ན་རེད་ཟེར་ནི་རེད། Non, 10 minutes à pied ཟེར། རིང་ནི་མ་རེད། སྐར་མ་10་ཐམ་པ་རྐང་ཐང་སོང་ན་ཐོན་འཇོག་ནི་རེད་ཟེར། Merci beaucoup ཟེར། Je vous en prie ཟེར། Merci beaucoup ཟེར་ན་ཐུགས་རྗེ་ཆེ་ཟེར་ནི། ཐུགས་རྗེ་ཤིན་ཏུ་ཆེ་ཟེར་ནི་རེད། Je vous en prie ཟེར་ན་གལ་ཆེ་གི་མ་རེད། སྐྱོན་ནོ་ནི་མ་རེད་ཟེར་ན་འདྲ་འདྲ་དེ་མོ་ཟིག་རེད། འོ་ད་དེ་མོ་ཟིག་རེད། ད་ནི་སློབ་ཐུན་ཚར་སོང་ནི་རེད། དེ་ནི་ད་དེ་ཧར་སྐོར་གི་བརྡ་སྤྲོད་ཀྱི་སྐོར་རེད། ཕོ་ནེ་ཊིག་གི་ཕོ་ནེ་ཊིག་དེ་ངས་མུ་མཐུད་དུ་བཞག་པ་དང་། ད་ལྟ་རང་གི་སི་རི་འདྲ་དེ་མོ་བཏང་ན་དེ་ཉིན་འོ་དེ་ར་ཉིན་མ་གཏོགས་ད་འདི་ངི་སྒྲ་ར་ཡག་ནི་མ་རེད། དེ་ན་ད་རང་ངས་ཁྱོད་སྒྲ་མ་ཡག་ཟིག་ཁྲིད་ལ་འདོག་ནི་མ་རེད། དེ་ནི་ད་གྷ་མེར་ཟེར་གོ། གྷ་མེར་ཟེར་ན་བརྡ་སྤྲོད་ཟེར་ནི་རེད། ད་བརྡ་སྤྲོད་ཀྱི་ནང་ནས་le verbe prendre suite l'impératif ཟེར་ནི་རེད། ད་འདིའི་ནང་ནས་ཆི་ཟིག་ཞིག་ནི་prendre ཟེར་གོ་ནོ་ཀ་བྱ་ཚིག་ཟིག་རེད། བྱ་ཚིག་དེ་བཤད་ཀྱི་རེད། བྱ་ཚིག་l'impératif ནི་བྱ་ཚིག་འདིའི་ནང་གི་བྱ་ཚིག་ཁིར་གི་ངོ་བོ་ཡར་མར་མ་བསྒྱུར། དུས་གསུམ་གི་ངོ་བོ་མ་བསྒྱུར་བྱ་ཚིག་ཧྲིལ་བོ་བཞག་འདུག་ན་l'impératif ཟེར་ནི་རེད། ད་འདི་pour conseiller ou ordonner quelque chose, on supprime le premier sujet ཟེར། ཨོ་ཁེ། དེའི་ནང་ནས་ཆི་ཟིག་བཤད་གོ་ནི་རེད་ཟེར་ན། Pour conseiller ཟེར་ན་བསླབ་བྱ་རྒྱག་གོ་ན་ཆོག་གི་ཟེར། Ou ཟེར་ཡང་ན་l'ordonner ཟེར། L'ordonner ཟེར་ན་བཀའ་བ་ཡེ་ཟེར་གོ་ཀ། བཀའ་འབབ་གོ་ན་ཆོག་གི་ཟེར། ད་ཚོ་སྐུལ་ཚིག་གི་དོན་རེད། Quelque chose ཟེར། ད་དེ་མོ་དོན་དག་ཟིག་ག་དེ་མོ་ཟིག་ད་བཀའ་བབ་ན་ཆོག་གི། དེ་བསླབ་བྱ་རྒྱག་ན་ཆོག་གི་ཟེར། On supprime le pronom sujet ཟེར་ན། དེ་ན་ཅིག་ཨ་ཅེ་བྱེད་པ་པོ་ལེན་དགོས་ནི། བྱེད་པ་པོ་བླངས་བཏང་ཡོད་ད། བྱུང་ན་je te demande, tu me demandes ཟེར། Je te ད་ཀ་དེ་ཉ་sujet ཟེར་གི་རེད། ད་ཨ་ཚོ་ནི་བྱེད་པ་པོ་ཟེར་གི་རེད་ད། བདག་སྒྲ་ཟེར་གི་རེད་ད། གང་ལྟར་ཀྱང་བྱེད་པ་པོ་ཟེར་གི་རེད་ད། འོ་བྱེད་པ་པོ་དེ་ལོང་བ་གཏོང་ཟེར་ད། གང་ལྟར་ཀྱང་conseiller སྐུལ་ཚིག་དང་ད་ནི་བསླབ་བྱ་གི་སྐོར་དེ་ནི་ལོང་བ་གཏོང་ཟེར་ད། ཁིར་གི་ཐད་ཀར་སྐུལ་ཚིག་ག་འགྱོ་ནི་རེད་ཟེར་ནི། དཔེ་བཞག་ན་écoutez ཟེར། Tu écoutes ཟེར་ན་སྐུལ་ཚིག་ཡིན་ནི་མ་རེད། Écoute ཟེར་ན་སྐུལ་ཚིག་ཡིན་ནི་རེད། ད་ཆི་ག་ཟེར་ན་དེ་tu ཟེར་གོ་ནོ་ད་བླངས་བཞག་ནི་རེད། དེ་ན་ཤེས་ག་ཚེ། ད་ནི་cocher la bonne réponse ཟེར། ད་ཟེར་ད་འདི་ནང་ན་བྱེད་པ་པོ་མེད་ཀ་ཚེ། Tu, je, tu, il, elle ཅང་གོ་དེ་མོ་ད་གཅིག་ར་མེད་ལ། བྱ་ཚིག་ཐོག་དང་པོ་བྱ་ཚིག་དེ་བཞག་བཏང་ན་སྐུལ་ཚིག་ག་འགྱོ་ནི་རེད་ཟེར་ནི་རེད། འོ། Cocher la bonne réponse ཟེར་ན་དེ་ནང་གི་ལན་ཡག་ཤོས་གང་རེད་དེ་རྟགས་རྒྱོབ་ཟེར། Lisez ཟེར་ན་ཀློག་ར་ཟེར། Regardez ཟེར། ལྟོས་ར་ཟེར། Venez ཟེར། ཤོག་ཟེར། Allez tout droit ཟེར། ཐད་ཀར་སོང་ཟེར། Prenez la première rue à gauche ཟེར། སོང་བ་སྲང་དང་པོ་འདི་ནས་མར་ར་ཐུག་ནི་གི་སྲང་དང་པོ་མོ་དེ་ནས་གཡོན་ཕྱོགས་ཀྱོག་ག་གཏོང་ཟེར། Prenez le bus ཟེར། སྤྱི་སྤྱོད་རླངས་འཁོར་ལོང་བ་གཏོང་ཟེར། Répondez s'il vous plaît ཟེར། ལན་ཐོབ་ར་ཟེར། འོ་ནི་མོ་འདི་ནང་ན་བྱེད་པ་པོ་གཅིག་ར་ཡོད་མ་རེད། Sujet ཟེར་གོ་ག་མྱི་ཡོད་མ་རེད། Je, tu, il, elle, vous, nous ཟེར་གོ་དོ་དེ་ཡོད་ནི་མ་རེད། དེ་མེད་ནི་ཁོ་གི་ད་ཐོག་དང་པོ་འགོ་རྩོམ་ད་ཐོག་བྱ་ཚིག་ནས་འགོ་རྩོམ་མེད་དེ་གི་ཐང་ན་ད་གཅིག་ནས་ཁིར་གི་བསླབ་བྱ་གི་སྐོར་འགྱོ་གི་རེད། གཉིས་ནས་ཁིར་གི་སྐུལ་ཚིག་ག་འགྱོ་ནི་རེད་དེ་ཟེར་ནི་རེད། Je voudrais plus infinitif ཟེར་ནི་རེད། Je voudrais ཟེར་གོ་ག་ཟེར་ང་འདི་མོ་ཟིག་དགོས་གི་ཟེར་ནི་རེད། ད་ཟེར་བཏང་ན་དེའི་སྔ་མ་བྱ་ཚིག་ཟིག་ཡོང་ན་ཁྱོད་ཆི་ཟིག་དགོས་ནི་ད་je voudrais manger ཟེར་གྱི་ན་དང་ཡོད་གི་རེད། ངས་ཅིག་ཟ་དགོས་གི་ཟེར་གོ་ག་འོ་ད་je voudrais བཞག་སྟེ་ད་ནི་ད་རང་གི་ཆི་ཟིག་དགོས་ནི་ན་ད་བྱ་ཚིག་དེ་འཇོག་གི་རེད། ཡིན་ན་བྱ་ཚིག་དེ་བཞག་ད་ཚོ་བྱ་ཚིག་དེ་infinitif ཡིན་ནི་རེད། Infinitif ཟེར་ན་བྱ་ཚིག་དེ་བྱུང་གཟུགས་མ་འགྱུར་བའི་བྱ་ཚིག་བྱ་ཚིག་ཧྲིལ་བོ་དེ་འཇོག་གོ་ནི་རེད་དེ་ཟེར། དཔེ་འཇོག་ན་je voudrais aller ཟེར། Aller ཟེར་གོ་ནོ་མིང་ཚིག་ཧྲིལ་བོ་ཅིག་འཇོག་ག་ག་གི་ནི་infinitif ཟེར་གི་རེད། Au Louvre ཟེར། ང་ལུ་བྷ་ཟེར་འགྱོ་གོ་གི་ད་ཟེར་ནི་རེད། ད་ནི་je voudrais connaître Paris ཟེར། ཨོ་སོ་རི། ཐུགས་མ་རེད་གོ་ཞེས་ཐུགས་མ་རེད། Tu voudrais connaître Paris ཟེར་ནི་རེད། ཁྱེད་ཕ་རི་སི་སོང་ར་ད་ཞིག་གཅིག་ཤེས་ན་འདོད་ག་དེ་ཟེར་ནི་རེད། Il voudrait faire un gâteau ཟེར། འོ་ཁར་གི་ད་ཨ་ཙི་ནི་སྒོང་སྤྲི་དང་མོ་ཟིག་ལས་རྒྱུ་ཟིག་གོ་ལས་གོ་ལས་གོ་གོ་གི་དེ་ཟེར་ནི་རེད། དེའི་ནང་གི་ཨ་ལེ་གཅིག་ཚིག་གྲུབ་དང་ནང་གི་ཨ་ལེ། ཚིག་གྲུབ་གཉིས་པ་ནང་གི་ཁོ་ནས་ཐག་ཚིག་གྲུབ་གསུམ་པ་ནང་གི་ཧྥེ་ཟེར་གོ་ནི་འདི་ཚང་མ་ཨིན་ཧྥི་ནི་ཊིབ་ཡིན། ཨིན་ཧྥི་ནི་ཊིབ་བྱ་ཚིག་འགྱུར་བ་ནི་མ་རེད། འདིའི་ནང་ཆི་ཟེར་གོ་ནི། Je voudrais ཟེར་བཏང་ན་དེ་སྔ་མ་དེ་བྱ་ཚིག་འགྱུར་གི་མ་རེད། བྱ་ཚིག་ཧྲིལ་བོ་ཡོང་གི་རེད། དེ་ཟེར་ནི་རེད། C'est plus adverbe། C'est ཟེར་བཏང་ན་loin ནང་། C'est près, c'est tout près། འོ་འདི་ན་ཨ་ཌི་ཝེར་བུ་ཟེར་གི་རེད། Loin་ད་རིང་གི། ཉེ་གི། ཞེ་གི་ཉེ་གི་ཅང་གོ་ག་འདི་ན་མིང་ཚིག་འདིའི་རིགས་འདི་ཡང་བྱ་ཚིག་མ་རེད། མིང་ཚིག་མ་རེད། བྱ་ཚིག་འདི་ན་ཨ་ཌི་ཝེར་བུ་ཟེར་གི་རེད། ཧྥ་རན་སི་གི། འོ་C'est ཟེར་བཏང་ན་དེ་བཞི་ག་ཚིག་ནང་ཨ་ཌི་ཝེར་བུ་ཡོང་གི་རེད། ད་ཟེར་ན་ད་ཁོང་ཚོ་འདི་ཐག་རིང་གི། ཐག་ཉེ་གི། རྩིབ་བུར་ཅང་གོ་གི། འདིའི་སྐོར་གི་འདི་མིང་ཚིག་ཡང་ཨ་ཌི་ཝེར་བུ་ཟེར་གི་རེད། འོ་ད་ཡོང་གི་རེད། ད་ཟེར་ན་འོ་ད་ད་རེད། ད་སློབ་ཚན་ཚར་སོང་ནི་རེད། ཐུགས་རྗེ་ཆེ།